ཡུ་རོབ་ཁུལ་ལ་ཡང་ཆོ་འཕྲུལ་སྨོན་ལམ་ཐེངས་དང་པོ་དེ། ནི་ཁྱོད་རང་ཚོ་ཆོས་བྱེད་མཁན་ཡིན་ན་ད་དང་བླངས་ཀྱི་ཐོག་ནས་གུས་ཞབས་དང་ལྡན་པ་སོ་སོ་ཀྱི་ཡིད་ལུས་ཚུལ་ལྡན་གྱི་ངང་ནས་ཕེབས་རོགས་གྱིས། བྱང་ཨ་རི་གི་ཁ་ཐུག་ཞུ་ན་ཚོགས་ཞུགས་མཁན་དེ་འཇམ་དཔལ་ཞུ་ན། རྒན་འཇམ་དཔལ། མི་མང་གི་རྒན་འཇམ་དཔལ། རྒན་ད་ཡུལ་ས་གནས་ཀྱི་ཆོ་འཕྲུལ་སྨོན་ལམ་ཚོགས་གཙོ། ལགས་ད་ད་རེས་ཡུ་རོབ་ཁུལ་ལ་ཡང་ཆོ་འཕྲུལ་སྨོན་ལམ་ཐེངས་དང་པོ་དེ། ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་མྱ་ངན་ནས་བྱས་ནས་བྱམས་བརྩེའི་ལོ་གུང་སྲུང་བརྩི་ཞུས་པའི་གི་ད་མཇུག་སྡོམ་གྱི་གཏང་རག་འདྲ་བོ་ཚོད་དེ་ལ་ཡ། ང་ཚོ་ད་ལོ་ཡུ་རོབ་ཆོ་འཕྲུལ་སྨོན་ལམ་ཆེན་མོ་འགོ་བཙུགས་ཐད་ན་སོང་ནས་མྱ་ངན་ང་ཚོ་ཨ་རི་ལ་ཡ་མངའ་སྡེ་ཁག་གསུམ་ལ་རྒྱལ་བའི་གོ་སྟོན་དང་འབྲེལ་ནས། ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་གི་ཆོ་འཕྲུལ་སྨོན་ལམ་ད་ས་གནས་ཁག་གསུམ་ལ་ཚུགས་པ་རེད། འདིའི་མཇུག་སྡོམ་དེ་ལ་ཡ། ཨ་ནི་ང་ལ་ལས་འགན་འདྲ་བོ་སྤྲད་བྱས་ནས་ཨ་ནི་ཡུ་རོབ་ཁུལ་ལ་ཚུར་བཅར་དུ་ཅིག་བཅར། ཉིན་དེ་ལ་གཙོ་བོ་གལ་ཆེ་ཤོས་དེ་ཨ་ནི་ད་རེས་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་རེད། ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་ཆུང་དང་། ཨ་ནི་ས་གནས་འདི་ལ་ཆོ་འཕྲུལ་སྨོན་ལམ་ཚོགས་ཆུང་ཅིག་བཙུགས་ཟིན་པ་སོང་ཙང་། དེ་ཚོ་ཚང་མའི་མཉམ་རུབ་ཀྱི་ཐོག་ནས་གཙོ་བོ་ད་ལྟ་བྱང་རྩེ་ཆོས་རྗེ་རིན་པོ་ཆེ་བདེ་ཆེན་འོད་གསལ་གླིང་ཆོས་ཚོགས་ཀྱི་ད་མཐུན་འགྱུར་གྱི་ཐོག་ནས་ང་ཚོ་ད་ལོ་ད་འདུག་སེ་འབྱུང་འགྱུར་གྱི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སྤྱི་ཟླ་7པའི་ཚེས་པ་6་7་8་3གྱི་རིང་ལ་ཡ་ཆོ་འཕྲུལ་སྨོན་ལམ་ཚོགས་ཡ་ཐུགས་གཏན་འཁེལ་བ་ཙམ་དུ་མ་ཟད། ད་དེ་རིང་དངོས་སུ་ང་རང་ཚོ་སྤྱི་འཐུས་ཀྱི་བསོད་ནམས་དང་ད་ཡུ་རོབ་ཁུལ་ལ་བཞུགས་མཁན་གྱི་དད་ལྡན་མི་མང་ཚོ་གིས་ད་སྐལ་བ་དང་ལྡན་པའི་ཐོག་ནས་ཁྲི་རིན་པོ་ཆེ་སྨོན་ལམ་དབུ་བཞུགས་ཀྱི་ཐོག་ནས་ཞབས་སོར་འཁོད་ཟིན་པ་རེད། ཨ་ནི་ཁ་སང་ཉི་མ་གཉིས་གསུམ་སྔོན་ལ་ཡ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ཞབས་སོར་འཁོད་གནང་ཡོད་རེད། སང་ཉིན་ཞོགས་ཀས་ཤར་པ་ཆོས་རྗེ་རིན་པོ་ཆེ་ཞབས་སོར་འཁོད་ཀྱི་ཡོད་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དགའ་ལྡན་ཕོ་བྲང་ནས་དྲུང་ཆེ་སྐུ་ངོ་བློ་སྦྱིན་པ་ལགས་སང་ཉིན་དགོང་དག་ཆིབས་བསྒྱུར་གནང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཙོ་བོ་ད་རེས་གོ་སྒྲིག་ཞུ་མཁན་དེ་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་དགའ་ལྡན་ཁྲི་གདུགས་ཁང་དང་། ཨ་ནི་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་ཆུང་ས་གནས་འདི་ལ་ཆོ་འཕྲུལ་སྨོན་ལམ་ད་ཡུ་རོབ་ཆོ་འཕྲུལ་སྨོན་ལམ་ཚོགས་ཆུང་ཅིག་བཙུགས་ཟིན་པ་སོང་ཙང་། དེ་འདྲའི་མཉམ་ལས་ཀྱི་ཐོག་ནས་ད་རེས་མི་མང་ལ་ཡ་ད་ཞོགས་ཀས་ཕ་གིའི་ཆུ་ཚོད་8པ་ནས་ཡ་འདུ་འཛོམས་འདྲ་བོ་བྱུང་ཡ་བྱས། ཨ་ནི་མཛད་རིམ་དངོས་གཞི་དེ་ཆུ་ཚོད་9དང་ཕྱེད་ཀ་ནས་བྱས་ནས་ཉིན་དང་པོ་ལ་ཡ་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཨ་ནི་གོ་སྟོན་གྱི་མཇུག་སྡོམ་གཏང་རག་དང་འབྲེལ་ནས་ཨ་ནི་སྨོན་ལམ་དབུ་འབྱེད་ཀྱི་མཛད་སྒོ་དེ་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡིན་ན་ཁྲི་རིན་པོ་ཆེ་གཙོས་པའི་བསྟན་བདག་བླ་ཆེན་རྣམ་པ་གསུམ་ཀ་ལན་གཅིག་ཏུ་ཕེབས་ཡ་དང་འདུག་སེ་རེད། དེའི་ཐོག་ལ་ཡ་ཨ་ནི་ད་ཡུ་རོབ་ཁུལ་ལ་ཁ་སང་སྔོན་མ་ནས་ང་ཚོ་གསལ་བསྒྲགས་ཞུས་ཟིན་པ་ནང་བཞིན་ཚོགས་ཁང་དེ་ཚོ་ཡང་ཚད་ལྡན་བརླགས་ཡོད་རེད། ཨ་ནི་དེ་ནང་བཞིན་ཕ་གི་ཉི་མ་གཅིག་ལ་ཡ་ཞལ་ལག་དུས་གསུམ་དེ་ཚོ་ཡང་མཐུན་འགྱུར་ཆ་ཚང་རིན་མེད་ཀྱི་ཐོག་ནས་ང་ཚོ་འདུག་སེ་མར་བཏང་གནང་ཡ་བྱས་ནས། ཨ་ནི་དེ་རིང་གཙོ་བོ་གལ་ཆེ་ཤོས་དེ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ད་གཏང་རག་གི་ཨ་ནི་ད་ཅིག་ཚོགས་བསགས་སྒྲིབ་སྦྱོང་ཟེར་ན་མི་འདུག་སྤྱི་འཐུས་བསོད་ནམས་གསོག་ཡ་གི་སྐུ་ཚེ་ཚེ་སྒྲུབ་འདྲ་བོ་ཅིག་གནད་དུ་སྨིན་པ་ཅིག་ཡག་པོ་ཡོང་ཡ་ཆེད་དུ་བླ་སྤྲུལ་དགེ་བཤེས་གང་མང་མང་ཕེབས་ཀྱི་ཡོད་རེད། ད་ནང་བཞིན་ད་ས་གནས་ནས་མི་མང་གང་མང་མང་མཉམ་ཞུགས་གནང་གི་ཡོད་པ་ད་གོ་ཐོས་འདུག་སེ་ཡོང་གི་འདུག་ཨ་ནི་རྩ་བའི་ད་དེ་རིང་ནས་བྱས་ནས་ཁྲི་རིན་པོ་ཆེ་ད་ཞབས་སོར་འཁོད་ཡ་དེ་ཚོ་ཐུགས་ལ་ཧ་ལས་པའི་ཨ་ནི་གྲ་འགྲིག་པོ་དང་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ཟེར་དགོས་རེད། ད་དེ་ཁ་སང་གསལ་བསྒྲགས་ག་ས་ག་ལ་གསལ་བསྒྲགས་འགྲོ་དང་འགྲོ་བཞིན་པ་རེད། དེ་ནི་ད་རིང་དངོས་གནས་ད་ཅི་འཇམ་མགོན་རྒྱལ་བའི་གདུང་ཚབ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་ཞབས་སོར་འཁོད་བྱས་ནས་དཔེ་དགའ་པོ་བྱུང་། དེ་ནས་གོང་དུ་བྱང་རྩེ་ཆོས་རྗེ་རིན་པོ་ཆེ་སྐྱབས་རྗེ་སྒོ་ཟུར་རིན་པོ་ཆེ་ཨ་ནི་གདན་ཕེབས་ཚར་རེད། ད་སང་ཉིན་ཞོགས་ཀས་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་ཕེབས་ཀྱི་ཡོད་རེད། དེ་ནས་ཡིན་དུས་ད་ལོ་ད་ང་ཚོ་སྤྱི་བཏང་ནས་ཡུ་རོབ་ཀྱི་ཁུལ་ལ་ཡ་ད་དུས་རྒྱུན་ང་ཚོ་ལ་ཅིག་ཚོགས་བསགས་ཡག་གི་གོ་སྐབས་མེད་པ་ཅིག་ཨ་ནི་གོ་སྐབས་གསར་པ་ནས་ཡོང་ཡག་གི་ཆེད་དུ་དུས་སུ་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གདན་འདྲེན་ཞུས་ནས་ཉིན་དང་པོ་རིང་ག་དེ་ལ་ད་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་ད་བཀའ་དྲིན་རྗེས་དྲན་གྱི་ད་ཅིག་མཛད་སྒོ་དེ་ལ་ཡ་ཨ་ནི་བསྟན་དར་རྣམ་གསུམ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་དགེ་དབང་འདུས་ལགས་བྱས། དེ་ནས་སྐུ་སྒེར་གྱི་དྲུང་ཆེ་ལགས། གདན་འདྲེན་ཞུས་གནང་ཕེབས་བསྡད་ཡོད་རེད། དེ་མིན་གྱི་ད་ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཁག་གི་ད་ཅིག་ཆོས་ཚོགས་ཀྱི་བླ་མ་དགེ་བཤེས་རྣམ་པ་ཚང་མ་ལ་མགྲོན་ཤོག་ཕུལ་ཡོད་རེད། དེ་མ་ཡིན་པའི་བོད་བརྒྱུད་ནང་བསྟན་ཙམ་མ་ཚད་པའི་ད་ཅིག་ཝེ་ནམ་དང་ཨ་ནི་ཅིག་པཱ་ལི་གི་སྐད་ཀྱི་ཐོག་ལ་རེད། དེ་ནས་ད་རྒྱ་མི་གི་སྐད་ཐོག་དང་དབྱིན་ཇི་དང་ཧྥ་རན་སི་དང་དེ་འདྲ་གི་སྐད་རིགས་འདྲ་མི་འདྲ་གི་ད་ཆོས་ལུགས་འདྲ་མི་འདྲ་ཚོགས་པ་ཁག་ཚང་མ་གདན་འདྲེན་ཞུས་རྗེས། ང་ཚོ་ད་ལོ་གཞན་དང་མ་འདྲ་བའི་ད་ཅིག་གོ་སྟོན་གྱི་མཛད་སྒོ་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཨ་ནི་དེ་མིན་གྱི་ཅིག་ཁ་ཆེ་དང་ཡེ་ཤུ་ལ་སོགས་པ་ཆོས་པ་དེ་ཚོ་ཡོང་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་བྱས་ནས་ཞོགས་ཀས་དེ་ལ་ཨ་ནི་ཤེས་རབ་སྙིང་པོ་འདོན་ཡ་རེད། སྐད་རིགས་དྲུག་བདུན་གྱི་སྒང་ལ། ཨོ་དེ་ཚར་སོང་ན་འདི་ནས་ང་ཚོ་ད་ཞོགས་ཀས་ཀྱི་མཛད་རིམ་ཉི་མ་དང་པོའི་མཛད་རིམ་དེ་ད་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དང་ང་ཚོ་ཚང་མ་གི་ད་འཁྲུངས་སྐར་དེ་ལ་ཡང་ང་ཚོ་གི་ཚོགས་ཕུལ་བྱས་ནས་ད་ང་ཚོ་ཚང་མ་གི་སྨོན་ལམ་བརྒྱབ། ཨ་ནི་བརྟན་བཞུགས་དངོས་གནས་ད་ཁ་ཞེ་གཉིས་མེད་ཀྱི་ད་བརྟན་བཞུགས་ཕུལ་བྱས་ནས་ཚོགས་ཕུལ་ཞབས་བརྟན་འདོན། འོ་འདུག་བྱས་ནས་བྱེད་ཡ་རེད། དེ་མཛད་རིམ་དང་པོ་དེ་ད་ཉི་མ་དང་པོ་སྟོད་ཆ་འདྲ་པོ། ད་ཉིན་གུང་རྒྱབ་དེ་ལ་ཡ་ད་སྨོན་ལམ་དངོས་གཞི་ཚོགས་རེད་བ། ཉི་མ་རྟག་པར་སྨོན་ལམ་དངོས་གཞི་དེ་སྐམ་ཚོགས་ཟེར་གི་རེད། ད་དེ་ཡོད་པ་བྱས། ད་དེ་ཚར་ནས་ད་ཉི་མ་དང་པོ་དེ་ལ་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དབང་གནང་གི་རེད། ཨ་ནི་ཉིན་གཉིས་པ་ལ་ཡ་ད་ང་ཚོ་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་ཟུར་རིན་པོ་ཆེ་ནས་ཨ་ནི་ཕྱག་ན་རྡོ་རྗེ་དང་འབྲེལ་བའི་དྲག་པོ་གསང་སྒྲུབ་ཀྱི་དབང་གནང་གི་ཡིན་གསུངས་རེད། དེ་འདྲའི་བྱེད་དུས་ཙམ་པ་ད་ཉི་མ་གསུམ་པ་དེ་ལ་ཡ་ང་ཚོ་དགའ་ལྡན་ཁྲི་རིན་པོ་ཆེ་ནས་ཨོ་དེ་ནས་སྤྱན་རས་གཟིགས་ཀྱི་དབང་གནང་ཡ་བྱས། ཨོ་དེ་འདྲའི་བྱེད་དུས་ཙམ་པ་ཉི་མ་རྟག་པ་དེ་མི་མང་མཇལ་ཁ་ཡོང་བ་ཡོད་པ་བྱས། དེ་ནས་ཚོགས་ཁང་ནང་ལ་ཕེབས་ཡ་ཡར་མར་རིན་མེད་ཡིན་པ་བྱས། ཞལ་ལག་ཉི་མ་དུས་གསུམ་དུ་ད་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ལ་ངས་ཁ་སང་གསལ་བསྒྲགས་ནང་ལོགས་ལ་ཨ་ནི་གསལ་པོ་མེད་པ་བྱས་ལ་རྣམ་པ་ཚོ་སྐུ་མཁྱེན། དེ་འདྲ་ཡོང་དུས་ཚོགས་ནང་ལོགས་ལ་གལ་སྲིད་ཁྱོད་རང་རྐུབ་བཀྱག་སྒང་མ་བསྡད་ནས་དགེ་འདུན་པ་དེ་ཚོ་ས་ག་ལ་བཞུགས་བསྡད་ཀྱི་ར། ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ནས་ལེན་པོ་སྐྱེ་མི་འདུག་བ། བྱས་ཙང་ང་ཚོ་ལུགས་སྲོལ་ཡོད་ར་གོམས་གཤིས་ཡོད་ར། དེ་འདྲ་ཡིན་དུས་ས་སྒང་ལ་གདན་དམར་པོ་དེ་སྒང་ལ་ཨ་ནི་མར་བཞུགས་ནས་ཞལ་འདོན་གནང་མཁན་ཡོད་ན། ཨ་ནི་གདན་དེ་གནང་ཕེབས་རོགས་བྱེད། ག་ཚོད་ང་ཚོ་མི་མང་ལ་གཡར་ཡ་དེ་དཔེ་ཚང་མ་སྐོར་གཡར་ཐུབ་མི་འདུག་བྱས་ཙང་སོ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 ་གི་གདན་གྲུ་བཞི་གྲུ་བཞི་དེ་གནང་ཕེབས་རོགས་བྱེད། དེ་ཧ་ཅང་གལ་ཆེན་པོ་ཡིན། དེ་ནི་ང་ཚོ་ཧོལ་ནང་ལོགས་ལ་གལ་སྲིད་མ་ཤོང་པ་ཡིན་ན་ཐོ་རྒྱབ་མེད་རྒྱུ་དེ་ཚོ་ལ་ཡང་རེ་ཟུང་ཅིག་ཡང་ཕྱི་ལོགས་ལ་གཏད་ག་ཟེར་ལབ་དུས་ཙམ་པ་ཕྱི་ལོགས་ལ་མར་བསྡད་ཡ་གི་དགོས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་ད་ཧོལ་ནང་ལོགས་ལ་ཚད་གཞི་དེ་ཚད་འཛིན་ཡོད་རེད། བྱས་ཙང་དེ་ལ་ཡང་ག་ཚིག་མི་སྟོང་ཕྲག་གཉིས་གསུམ་ག་ཚིག་འདུག་ཆུང་ཆུང་རེད་ཡ་མ་རེད། དེ་འདྲ་ཡིན་དུས་ཕྱི་ལོགས་ལ་བསྡད་དགོས་ངེས་ཡིན་ན་ཉི་གདུགས་གནང་ཕེབས་རོགས་བྱེད། ནི་ཆར་པ་བཏང་གི་ཡོད་ན་རེད། ཉི་མ་ཤར་གི་ཡོད་ན་ཉི་གདུགས་དེ་ཕན་ཐོགས་པོ་ཡོད་རེད། ཨོ་དེ་རྣམ་པ་ཚོ་ལ་དེ་གསལ་པོ་ཞུ་ཡ་ཡིན། ཨོ་དེ་འདྲས་དེ་ཅིག་ཡིན། ད་ཚང་མ་དེ་ལ་ངས་གལ་ཆེ་ཤོས་དེ་ཁ་སང་སྔན་མ་ནས་ང་ཚོ་བོད་ལ་གོམས་གཤིས་དེ་ཡོད་མ་རེད་དེ། ད་ཡུ་རོབ་དུས་རབས་21གི་ནང་ནས་ད་ཅིག་རྒྱལ་ཁབ་སྔོན་ཐོན་རྒྱལ་ཁབ་ཀྱི་མིག་དཔེ་ལ་ལྟ་བྱས་ནས་ད་རིང་ང་ཚོ་མི་ག་ཚོད་ཡོང་གི་ཡོད། ཁ་ལག་ག་ཚོད་ལ་བཟོ་དགོས་ཀྱི་ཡོད། ཨ་ནི་ཅིག་ང་ཚོ་ཚོད་དཔག་ཡོང་ཡ་ཆེད་དུ་རྣམ་པ་ཚོ་ཨ་ནི་ངོ་དེབ་རེད། ང་ཚོ་གི་དྲ་རྒྱ་གུ་གལ་ནང་ལོགས་ལ་ཡུ་རོབ་སྨོན་ལམ་ཟེར་ནས་ད་ལྟ་དབྱིན་ཇི་གི་ཐོག་ལ་ཡུ་རོབ་སྨོན་ལམ་ཟེར་བྲིས་རོགས་གྱིས། ད་དེའི་ནང་ལོགས་ཝེབ་སའིཊ་ནང་ལ་དབྱིན་ཇི་དང་ཧྥ་རན་སི་དང་བོད་ཡིག་དང་ཚང་མ་གསལ་པོ་བྱས་ནས་ཡོད། ཡང་ན་ངོ་དེབ་ཕེ་སི་བུག་སྒང་ལ་ཡང་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་རྒྱབ་ད་དེའི་སྒང་ལ་བོད་ཡིག་དང་དབྱིན་ཇི་ཚང་མ་ཡོད་རེད། མཛད་རིམ་དང་ཚང་མ། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེའི་སྒང་ལ་གཟིགས་རོགས་གྱིས། ཨ་ནི་མགྱོགས་པ་མཇལ་ཡོང་། རྣམ་པ་ཚོ་གང་མང་མང་ཅིག་ད་ཕེབས་ཐུབ་ཡག་གི་རེ་བ་ཡོད། ཨ་ནི་ཅིག་གར་གོ་ཉི་མ་ཉིན་གསུམ་དེ་ལ་ཡང་རིགས་གསུམ་མགོན་པོ་གི་དབང་ཆ་ཚང་བ་ཅིག་ཞུ་ཡ་ཡོད་ཙང་ད་དེ་ཚང་མ་ལོ་ཨ་ནི་གོ་སྐབས་དམ་འཛིན་བྱས་ནས་ཨ་ནི་མི་ཡུལ་ས་མཐའ་འདི་འདྲ་ཅིག་ནང་ལོགས་ལ་ཡ་ཨ་ནི་དེ་འདྲ་གི་གོ་སྐབས་བཟང་པོ་དང་ལྷག་པར་དུ་ཡང་ད་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་བ་ཚ་བླ་རྒན་ཟེར་གི་ད་ང་ཚོ་ཟེར་ན་ད་དངོས་གནས་དྲང་གནས་སྤྱིར་བླ་མ་སྐྱེས་ཆེན་དམ་པ་སྐུ་རུ་རྒན་པ་དེ་ཚོ་གདན་ས་ལ་མང་པོ་བཞུགས་ཡོད་མ་རེད། ད་དེ་འདྲ་ཡིན་དུས་འདི་ལ་བཞུགས་ཡོད་མཁན་དེ་ཚོ་ད་བཞུགས་པའི་གནས་སྐབས་དེ་ལ་ང་ཚོ་གི་ཆོས་འབྲེལ་ཞུ་མ་ཐུབ་ན་ཨ་ནི་དེའི་རྗེས་ལ་ག་ལེ་ག་ལེ་རྟག་པར་དུས་སུ་མཇལ་ཡ་ཡོད་མ་རེད། དེ་འདྲ་རྣམ་པ་ཚོ་ད་རེས་གལ་ཆེའི་དུས་ཆེན་བྱས་ནས་སོ་སོའི་ངོས་ནས་ད་ཚོགས་བསགས་ཡ་ཆེད་དུ་ཨ་ནི་གང་མང་ཕེབས་རོགས་གྱིས། མཐའ་མའི་མཐའ་དོན་དེ་ལ་ད་ལོ་ང་ཚོ་ཕ་ནས་ལ་ཅིག་རྩམ་པ་བཙོང་ཡ་ལན་ཕིང་བཙོང་ཡ་མང་པོ་ཞིག་སྐད་ཆ་དྲི་གི་འདུག་ཚོང་ལ་རྐང་གཅིག་བཙུགས་ཆོག་གི་མ་རེད། ང་ཚོ་ཕ་ནས་ས་ཆ་དང་གཱར་ཌེན་དང་པར་ཀིང་དང་ཚང་མ་གཡར་ཤག་རེད། དེ་ང་རང་ག་ཚོད་བྱེད་ཀྱི་རེད། སུ་གང་ཅིག་ཚོང་བཙོང་ག་ཡོང་ཆོག་མ་རེད། ཚོང་རྒྱག་མཁན་ཡིན་ན་རྣམ་པ་ཚོ་མ་ཕེབས་རོགས་གྱིས། ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ཚོ་ཆོས་བྱེད་མཁན་ཡིན་ན་ད་དང་བླངས་ཀྱི་ཐོག་ནས་གུས་ཞབས་དང་ལྡན་པ་སོ་སོ་ཀྱི་ཡིད་ལུས་ཚུལ་མཐུན་གྱི་ངང་ནས་ཕེབས་རོགས་གྱིས། ཨོ་དེ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་མགྱོགས་པོ་མཇལ་ཡོང་། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་ལ་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག